ཁམས་བཟང་། འདི་ཨ་རིའི་རླུང་འཕྲིན་ཁང་གི་དཔེ་ཀློག་ལེ་ཚན་རེད། ང་ཐེངས་འདིའི་ལེ་ཚན་གཙོ་སྐྱོང་ཞུ་མཁན་ཕུན་ཚོགས་ལྷུན་གྲུབ་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ལྷན་རྒྱས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཐེངས་འདིའི་དཔེ་ཀློག་ལེ་ཚན་ནང་ལ་ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་ཁང་གི་ཤཱསྟྲི་སློབ་པ་མཐར་སོན་གྱི་སློབ་ཕྲུག་རྣམས་ཀྱི་སློབ་ཐོན་ཆེད་དེབ་གདན་འདྲེན་ཡི་བྱེ་བྲག་ཞེས་པ་དེ་ངོ་སྤྲོད་ཞུ་གི་ཡིན། བརྗོད་གཞི་དེའི་ཐད་ལ་དེབ་འདིའི་རྩོམ་སྒྲིག་སློབ་སྟོན་པ་ཝཱ་ཎ་མཐོ་སློབ་ཀྱི་རྩོམ་སྒྲིག་སློབ་དཔོན་ལྷ་སྒང་བློ་བཟང་ཆོས་གྲགས་ལགས་གདན་འདྲེན་ཞུས་ཡོད། བློ་བཟང་ཆོས་གྲགས་ལགས་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་ཁྱེད་རང་གི་སློབ་སྟོན་འོག་ལ་རྩོམ་སྒྲིག་གནང་བའི་གདན་འདྲེན་ཡི་བྱེ་བྲག་ཞེས་པའི་དཔེ་དེབ་དེ་བརྗོད་བྱ་གཙོ་བོ་དེ་ག་རེ་ཡིན་ན། ཨོ་ལགས་སོ། བཀྲ་ཤིས་བདེ་ལེགས་ཕུན་ཚོགས་ལགས། ད་ལྟ་ངའི་གི་ད་ལྟ་ག་རེ་ཟེར་སློབ་སྟོན་བྱས་རྗེས་ད་ལོ་དཔེ་དེབ་པར་སྐྲུན་ཞུས་པའི་གི་མཚན་ལ་ཡང་གདན་འདྲེན་བྱེ་བྲག་ཞུ་མཁན་གྱི་དཔེ་དེབ་དེ་འདི་རེད་ལ། ད་གིན་གོང་དུ་གསུངས་པ་ནང་བཞིན་ཝཱ་ར་ཎ་སི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་བོད་ཀྱི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་ཤཱསྟྲི་ཡང་མིན་ན་བསྟན་བཅོས་ལོ་མཐའ་མའི་གི་སློབ་ཐོན་སློབ་མ་དེ་ཚོ་གི་ག་རེ་ཟེར་ན་ད་ཆེད་དེབ་ཅིག་ཆགས་ཡོད། འདི་ནང་ལ་གཙོ་བོ་འདི་རྒྱན་གྱི་བསྟན་བཅོས་སྙན་ངག་མེ་ལོང་མ་དང་འདི་གི་རྩོམ་པ་པོ་དང་འབྲེལ་བའི་གི་དང་ཆེད་རྩོམ་དཔྱད་རྩོམ་མི་འདྲ་བ་ལྔ་དང་། དེ་བཞིན་སྙན་ངག་གི་མཚན་ཉིད་གཏན་ལ་ཕབ་པའི་གི་དཔྱད་རྩོམ་ཁ་ཤས་ཤིག་བྱས། འདི་དང་འབྲེལ་ནས་འདི་ནི་སྙན་ངག་གི་སྦྱོར་བ་དངོས་ཀྱི་ལག་ལེན། འདི་ནི་ང་རང་ཚོ་ད་དོན་རྒྱན་35་ཟེར་གི་རེད་བ། དོན་རྒྱན་35་འི་གི་ནང་གསེས་ཆ་ཚང་འདྲ་བོ་ཅིག་ལ་ཡ། འདི་ནི་སློབ་མ་ཚོས་དཔེར་བརྗོད་བྲིས་བཞག་རྒྱུ་ཅིག་དང་། དེ་རྗེས་ལ་ཡ་ལེགས་སྦྱར་གྱི་སྐད་ཀྱི་ཐོག་ནས་འདི་ནི་ག་རེ་ཟེར་དགོས་རེད། འདི་རྒྱན་དེ་ཚོ་གི་ལྷན་ཐབས་ཀྱི་ཚུལ་དུ་ཤན་སྦྱར་བཀོད་བྱས་ལེགས་སྦྱར་གྱི་བྱས་བྱས་འདི་འོ་འདི་འདྲ་ཅིག་བྱས་ཡིན་ཞུ་བས། སྤྱིར་བཏང་འདི་ང་རང་ཚོ་གི་འདི་སློབ་མའི་གི་ཆེད་རྩོམ་བྱེད་ཡས་འདི་ང་རང་ཚོ་སློབ་གྲྭའི་ནང་ལོགས་ལ་ཡ་འདི་ཅིག་ཡོད་རེད་ལ། ག་རེ་ཟེར། ལོ་རྒྱུགས་དུས་གཉིས་ཡོད་རེད། རྒྱུགས་དུས་གཉིས་ཀྱི་ནང་ལོགས་ལ་ཡ་རྒྱུགས་དུས་རེ་རེ་རེ་ལ་སློབ་མའི་གི་ཆེད་རྩོམ་བྲིས་དགོས་ཀྱི་ཡོད་རེད། ཆེད་རྩོམ་བྲིས་པ་འདི་ག་རེ་ཟེར་དགོས་རེད། དགེ་རྒན་གྱིས་ཡར་ཞུ་དག་བཏང་། ད་དེ་རིང་གི་འདི་ཆེད་རྩོམ་ཡག་ག་ཡག་ག་དེ་ཚོ་བཏུས་བྱས་འདི་ནི་འདི་ནང་ལོགས་ལ་ཡ་པར་སྐྲུན་བྱས་པ་དང་། ལྷག་པར་དུ་འདིའི་ནང་ལོགས་ཀྱི་ད་ཆེད་རྩོམ་དེ་ཚོ་གི་ག་རེ་ཟེར་དགོས་རེད། དཔྱད་གཞིའི་རྒྱུ་ཆ་དེ་ཚོ་མང་ཤོས་ཤོས་ཅིག་ལེགས་སྦྱར་གྱི་ནང་ལོགས་ལ་ཞུགས་བསྡད་རྒྱུ་གི་རྒྱན་གྱི་བསྟན་བཅོས་དང་རྩོམ་རིག་གི་བསྟན་བཅོས་དེ་ཚོ་ཁུངས་བྱས་བྱས་སྔར་བོད་པའི་གི་མཁས་པའི་གི་ད་ག་རེ་ཟེར་དགོས་རེད། ནང་ལོགས་ལ་མེད་པའི་གི་ཡང་དཔྱད་གཞི་གསར་པ་དང་སྐད་ཆ་གསར་པ་དེ་འདྲ་མང་པོ་ཅིག་ཡོད་ཅེས་ནས་ཞུ་ཡིན། ལགས་སོ། ད་སྙན་ངག་མེ་ལོང་པའི་གཞུང་གི་ད་མཛད་པ་པོ་དེ་སློབ་དཔོན་དབྱུག་པ་ཅན་རེད། ད་སློབ་དཔོན་དབྱུག་པ་ཅན་གྱི་ཅིག་མཚན་ཐོ་དེ་ག་རེ་ཡིན་ན། དེ་ཅིག་རྒྱ་གར་ནང་ལ་ད་ཅིག་རྒྱན་མཁན་པོ་དང་ཅིག་སྙན་ངག་པའི་ནང་ལ་ཅིག་གོ་བབ་དང་དེ་ཚོ་ག་འདྲ་འདྲ་བོ་ཅིག་ཡོད་རེད། ལགས་ལགས། ད་དེ་འདྲ་སློབ་དཔོན་དབྱུག་པ་ཅན་ནམ་ཡང་ན་ལེགས་སྦྱར་སྐད་ལ་ཡང་སློབ་དཔོན་གདན་འདྲེན་བྱས་ནས་ཞུ་དགོས་རེད་བ། ད་འདི་ལ་ཡང་སྤྱིར་བཏང་གི་བོད་པའི་གི་མཁས་པ་གིས་མཛད་བཞག་རྒྱུ་གི་རྒྱན་གྱི་བསྟན་བཅོས་མང་པོ་ཅིག་གི་ནང་ལོགས་ལ་ཡང་ད་བྲམ་ཟེ་གི་ཆ་བྱད་བྱས་པ་སོང་ཙང་ཕྱག་ལ་ཡང་དབྱུག་པ་ཅིག་བསྣམས་ཀྱི་ཡོད་རེད་ཟེར་བ། ཕྱག་གཅིག་ལ་ཡང་དབྱུག་པ་བསྣམས། ཕྱག་གཅིག་ལ་ཡང་བྲམ་ཟེ་གི་ཆ་ལུགས་བྱས་བྱས་དེ་འདྲ་ཅིག་བསྣམས་བྱས་བྲམ་ཟེ་གི་ཆ་བྱད་རེད་ཟེར་ནས་ཞུ་མཁན་འདུག་གདན་འདྲེན་ཟེར་མཁན་དེ། ཡིན་པ་ཡིན་ན་ཡང་དེ་འདྲ་འདི་ང་རང་ཚོའི་གི་ལེགས་སྦྱར་གྱི་རྒན་ལགས་དེ་ཚོ་ལ་ཡང་མཚམས་ཁ་ཤས་ལ་ཡང་བཀའ་འདྲི་ཞུས་ཡོང་དུས་ཙམ་པ་འདི་ང་རང་ཚོའི་གི་འདོད་རྒྱལ་གྱི་མིང་ཡོད་རེད་བ་ལ། ཅིག་འདོད་རྒྱལ་གྱི་མིང་དེ་འདྲ་བཏགས་བཞག་རྒྱུ་དེ་འདྲ་ཡང་རེད་མ་གཏོགས་ཅིག་འདི་ལ་ཡང་རྗེས་གྲུབ་ཀྱི་བྱས་བྱས་འགྲེལ་བཤད་རྒྱག་ཡ་དེ་འདྲ་དམིགས་བསལ་གྱི་ཡོད་མ་རེད་ཅེས་འདྲ་ཞུ་གི་འདུག་དེ་འདྲ་ཅིག་རེད་ཤག་ད་སློབ་དཔོན་འདི་གི་རྒྱན་མཁན་པོ་འདི་གི་རྒྱ་གར་གྱི་ད་རྩོམ་རིག་གི་འདི་ནང་ལོགས་ལ་ཡང་གོ་བབ་འདྲ་བོ་ཅིག་ག་འདྲ་ཅིག་གསུངས་རེད་ཟེར་ན། ད་འདི་དྲི་བ་དེ་ཧ་ཅང་གི་གལ་ཆེན་པོ་ཅིག་རེད་དྲན་གྱི་འདུག་ང་རང་ཚོ་གི་ད་བོད་པའི་གི་སྙན་ངག་གི་གཞུང་ལུགས་སྦྱང་ཡས་འདི་གདན་འདྲེན་གྱི་གཞུང་འདི་རེད། ཡང་གདན་འདྲེན་གྱི་གཞུང་འདི་ལ་ཡ་ད་འདི་གི་རྒྱ་གར་གྱི་ནང་ལོགས་ལ་ཡ་བསྟན་བཅོས་ཧ་ཅང་གི་ག་རེ་ཟེར་ན་ཕོན་ཆེན་པོ་ཅིག་ཡོད་པའི་ནང་ལོགས་ནས་གདན་འདྲེན་གྱི་གཞུང་འདི་ག་བ་ཅིག་ལ་ཡ་སླེབས་ཀྱི་ཡོད་རེད་ཟེར་ཆོག་རེད་བ། འདི་སྤྱིར་བཏང་གི་སློབ་དཔོན་གདན་འདྲེན་འདི་ཁོང་རང་འདི་ལ་ཡ་གང་ཟག་གི་ངོས་ནས་ཅིག་བརྗོད་བྱའི་གང་ཟག་གི་ངོས་ནས་བཤད་པ་ཡིན་པ་ཡིན་ན། ད་རྒྱ་གར་ནང་ལོགས་ལ་འདི་བརྩི་གི་ཡོད་རེད། ག་རེ་ཟེར་དགོས་རེད། འདི་རྒྱན་གྱི་བསྟན་བཅོས་ཀྱི་ད་ཕྱི་མོ་འདྲ་བོ་ཅིག་ཐོག་མར་མཛད་མཁན་ཅིག་བརྩི་གི་ཡོད་རེད། ཁ་ཤས་ཀྱིས་ཟེར་ན་ད་འདི་སྔོན་ལ་ཡ་ག་རེ་ཟེར་དགོས་རེད། སློབ་དཔོན་བར་མ་ཞུ་མཁན་ཅིག་ཡོད་རེད་ཟེར་གི་ཡོད་རེད། གང་ཅི་ད་དུས་རབས་དྲུག་པ་ནང་ལོགས་ལ་ཡ་ཕེབས་བྱས་རྒྱན་གྱི་བསྟན་བཅོས་ཐོག་མ་མཛད་མཁན་ཅིག་ཆགས་ཀྱི་ཡོད་རེད། འདི་གཅིག་རེད། གཉིས་ནི་རྒྱ་གར་གྱི་ནང་ལོགས་ལ་ཡ་འདི་ཅིག་ལབ་སྲོལ་ཡོད་རེད། མཁས་པའི་གི་ངག་རྒྱུན་ནང་ལོགས་ལ་ཡ་དཔེ་བཀོད་ཡ་ལ་ཡ་ནག་མོས་ཁོ་མཁས་ཤོས་རེད་ཟེར་བ། འཇིམ་པའི་གི་དོན་བྲིས་ཡ་ལ་བྷ་ར་བ་མཁས་ཤོས་རེད། དེ་ནི་རོ་པའི་གི་ཚིག་བྲིས་ཡ་ལ་ཡ་གདན་འདྲེན་ནང་བཞིན་གྱི་བྲིས་ཐུབ་མཁན་ཅིག་ཡོད་མ་རེད་ཅེས་ནས་དེ་འདྲ་ཅིག་གོ་བབ་ཆེན་པོ་ཅིག་ཡོད་རེད། གཉིས་ནས་རྒྱ་གར་ནང་ལོགས་ཡང་དེ་འདྲ་ཅིག་གསུང་མཁན་ཡོད་རེད། འཇིག་རྟེན་གྱི་སྟེང་ལ་ཡ་སྙན་ངག་པ་ག་རེ་ཟེར་དུས་ཙམ་པ་ཡ་གསུམ་པོ་གསུམ་ཡོད་རེད། དང་པོ་དེ་སུ་རེད་ཟེར་ན་དྲང་སྲོང་བརྒྱད་པ་རེད། གཉིས་དྲང་སྲོང་བརྒྱད་པ་ཟེར་ན་རཱ་མ་ཡ་ན་བརྩམས་མཁན་གྱི་དྲང་སྲོང་དེ་རེད། གཉིས་པ་དེ་མ་ཧཱ་བྷ་ར་ཏ་བརྩམས་མཁན་གྱི་ཁ་ས་དྲང་སྲོང་དེ་གྲོ་གར་བ། རཱ་མ་ཡ་ན་རྩོམ་མཁན་གྱི་དྲང་སྲོང་གྲོ་གར་བ་དེ་བྱས། གཉིས་པ་དེ་རཱ་མ་ཡ་ན་བརྩམས་ག་རེ་ཟེར་དེ། མ་ཧཱ་བྷ་ར་ཏ་བརྩམས་མཁན་གྱི་དྲང་སྲོང་བརྒྱད་པ་དེ་བྱས། གསུམ་པ་དེ་དེ་ནི་སློབ་དཔོན་གདན་འདྲེན་མཆོག་རེད་བྱས་བྱས་དེ་འདྲས་ཀྱི་མཆོད་བསྟོད་དང་གོ་བབ་ཞུ་གི་ཡོད་རེད། ད་འདི་ག་རེ་ཟེར་དགོས་རེད། འདི་ང་རང་ཚོའི་གི་ད་རྒྱན་ཁོ་རང་ལ་རྒྱན་གྱི་བསྟན་བཅོས་མང་པོ་ཅིག་མཇལ་ན་འདི་ག་རེ་ཟེར་དགོས་རེད། གཅིག་འདི་གཅིག་རེད། འདི་དེང་གི་མཆོད་བསྟོད་ཞུས་པ་དེ་དོན་ལ་གནས་པ་ཅིག་མཐོང་གི་འདུག་ གཉིས་ནི་སློབ་དཔོན་གདན་ཁྲི་དེ་ག་འདྲ་ཅིག་རེད་ཞུས་པ་ཡིན་ན། རྒྱ་གར་གྱི་སྙན་ངག་པའི་ཁྱབ་ཁོངས་སུ་རེད། ཁོ་རང་ཚོ་གི་ཁོར་ཡུག་ནང་ལོགས་ལ་ཡ་རྒྱན་མཁན་པོ་དང་སྙན་ངག་མཁན་པོ་བྱས་ནས་གཉིས་སུ་བཞག་གི་འདུག་ཁ་ཤས་རྒྱན་མཁན་པོ་ཡིན་པ་ཡིན་ན་སྙན་ངག་གི་ག་རེ་ཟེར་དགོས་རེད། བསྟན་བཅོས་ག་རེ་ཟེར། སྙན་ངག་དངོས་ཀྱི་སྦྱོར་བ་ལ་ཡ་ཡང་དེ་འདྲ་གི་མཁས་པོ་མེད་དེ་ཉན་དེ་འདྲ། རྒྱན་བརྩམས་པ་གང་ཞིག་ལ་ཡ། སློབ་དཔོན་གདན་ཁྲི་དེ་རྒྱན་རྩོམ་པ་པོ་ཡིན་པ་གང་ཞིག་ལ་ཡ། དེ་ནི་སྙན་ངག་གི་སྦྱོར་བ་ལ་ཡ་གཞན་དྲིང་མི་འཇོག་པ་ཕུལ་དུ་བྱུང་བ་གི་མཁས་པ་དེ་འདྲ་ལ་བརྩི་གི་ཡོད་རེད། དེ་ཡིན་པ་དེ་ག་རེ་ཟེར་དུས་ཙམ་པ་ཡ་དེ་ཅིག་གསུངས་ཡོད་རེད། སློབ་དཔོན་གདན་ཁྲི་དེ་གི་གཞུང་ཆེན་པོ་ད་གནའ་བོའི་སྙན་ངག་མེ་ལོང་མ་ཕུད་པའི་གི་གཞུང་ཆེན་པོ་གསུམ་ཅིག་བརྩམས་ཡོད་རེད། གསུམ་དེ་ག་རེ་ཟེར་དུས་ཙམ་པ་ཡ་གཅིག་ཨ་ཝན་ཏི་ཀ་འདི་ཅིག་ཡོད་རེད། ག་རེ་ཟེར་ན། ཨ་ཝན་ཏི་ཀ་ཀ་ཐ། སུན་དྷ་རི་ཀ་ཐ་ཞེས་བྱས་མཛེས་མ་ཨ་ཝན་ཏི་ཀའི་གི་གཏམ་རྒྱུད་ཟེར་ཡ་གཅིག་དང་། འདི་ནི་གཅིག་དཱ་ཤ་ཀུ་མཱར་ག་རེ་ཟེར་ན། ཅ་རི་ཏྲམ་ཞེས་བྱས་གཞོན་ནུ་10་ཡི་སྤྱོད་པ་ཞེས་བྱས་འདི་འདྲ། འདི་གཉིས་པོ་དེ་ཚང་མ་ལྷུག་རྩོམ་གྱི་སྒང་ལ་བྲིས་ཡོད་རེད། ལྷུག་རྩོམ་གྱི་སྒང་ལ་བྲིས་ཡོད་དུས་ཙམ་པ་ཡ། དེ་ནི་ལྷུག་རྩོམ་ལ་ཡ་མཁས་པ་དེ་ལ་རྒྱ་གར་ནང་ལོགས་ལ་ཡ་སློབ་དཔོན་བཱ་ན་བྷཊ་ཞེས་བྱས་དེ་འདྲ་ཀ་དམ་པ་རི་བརྩམས་མཁན་གྱི་སློབ་དཔོན་ཅིག་རེད། འདི་གིས་འདི་དང་མཉམ་པ། འདི་ག་རེ་ཟེར་ན་སློབ་དཔོན་གདན་ཁྲི་གི་རྩོམ་དེ་ཚོ་འདུག་བྱས་ཀྱི་རྒྱ་གར་གྱི་མཁས་པའི་ཁྲོད་དུ་སྙན་གྲགས་ཆེན་པོ་ཞེ་དྲག་ཡོད་རེད། དེ་ཙམ་མ་ཟད་སློབ་དཔོན་གདན་ཁྲི་གིས་བརྩམས་བཞག་རྒྱུ་གི་དེ་འདྲ་སྙན་ངག་མེ་ལོང་མ་འདི་ནང་ལོགས་ཀྱི་དཔེར་བརྗོད་ཚང་མ་སློབ་དཔོན་ཁོང་རང་རང་གིས་སྦྱོར་བ་རྣམས་ཀྱང་ཉེར་མཚོན་ཏེ་གསུངས་པ་ནང་བཞིན་སློབ་དཔོན་ཁོང་རང་རང་གིས་མར་བརྩམས་བཞག་རྒྱུ་ཤ་སྟག་རེད། འདི་མ་ཡིན་པ་རྒྱ་གར་གྱི་སྙན་ངག་གི་བསྟན་བཅོས་གཞན་པ་འདི་ཚོ་ཕལ་མོ་ཆེ་ཅིག་གཞུང་གཞན་དང་གཞན་ནས་ཚུར་ག་རེ་ཟེར་དགོས་རེད། ལེན་པ་དེ་འདྲ་དང་ཚུར་ལེན་པ་དེ་འདྲ་རེད་མ་གཏོགས་ཅིག་གི་མཁས་པ་ཁོང་རང་གིས་བརྩམས་བཞག་རྒྱུ་དེ་འདྲ་ཉུང་ཉུང་ཡོད་རེད། དེ་འདྲ་སློབ་དཔོན་གདན་ཁྲི་གི་འདི་ཡིན་པ་ཡིན་ན་སློབ་དཔོན་ཁོང་རང་གིས་བརྩམས་པ་སོང་ཙང་། ད་མདོར་བསྡུས་ནས་ཞུས་ན་སློབ་དཔོན་གདན་ཁྲི་དེ་སྙན་ངག་རྒྱན་མཁན་པོ་ཙམ་མ་ཟད་དེ་ནི་ག་རེ་ཟེར་ན་སྙན་ངག་ལ་ཡང་མཁས་པ་ཅིག་རེད་བྱས་བྱས་ད་རྒྱ་གར་ནང་ལ་དེ་འདྲ་ཅིག་གྲགས་ཀྱི་འདུག་ལ། སློབ་དཔོན་དབྱུག་པ་ཅན་གྱི་ཅིག་འཁྲུངས་ཡུལ་དེ་དེང་སང་རྒྱ་གར་ས་ཆ་ག་པར་འཁེལ་གྱི་ཡོད་ན། འོ་ད་འདི་ད་འདི་ག་རེ་ཟེར་དགོས་རེད། བོད་པའི་གི་མཁས་པའི་ནང་ལོགས་ལ་ཡ་ད་འདིའི་ཐོག་ལ་ཡ་འདི་ག་རེ་ཟེར་དགོས་རེད། ཅིག་བཤད་ཚུལ་དེ་འདྲ་མང་པོ་འདུག་ད་སྤྱི་ཡོངས་ཀྱི་ཆ་ནས་བཤད་པ་ཡིན་ན་བོད་པའི་གི་ད་རྒྱ་བོད་འགྲེལ་ཟེར་དགོས་རེད་བ། བོད་པའི་གི་འགྲེལ་པ་དེ་ཚོའི་ནང་ལོགས་ལ་ཡ་ཅིག་ཕར་ཅིག་ལྟ་ག་འགྲོ་བ་ཡིན་པ་ཡིན་ན། ད་མང་ཆེ་བ་ཅིག་རྒྱ་གར་གྱི་དེ་འདྲ་དེང་སང་ཤར་ཕྱོགས་ཀྱི་གུ་ཇུ་རཱཏ་ཟེར་གྱི་རེད་བ་ལ། གུ་ཇུ་རཱཏ་གི་ས་ཆ་ཐོག་ལ་ཡ་འཁྲུངས་པ་རེད་བྱས་ནས་ཅིག་གསུང་མཁན་འདུག་ད་ཡིན་པ་ཡིན་ན་འདི་ག་རེ་ཟེར་ན་ཡང་དཔྱད་གཞི་མེད་པ་དེ་འདྲ་རེད་མི་འདུག་ངས་འདུག་ཞུ་དུས་ཙམ་པ་ཡ་ག་རེ་ཟེར་དགོས་རེད། ཅིག་དཔྱད་གཞིའི་རྒྱུ་ཆ་ཚོ་ཅིག་འདུག་ད་ལྟ་ཡོང་དུས་ཙམ་པ་ཡ་སློབ་དཔོན་གདན་ཁྲི་གི་ཡ་མི་ཐོག་ཡ་རྩིས་བྱས་མི་ཐོག་ཡ་ཡབ་མེས་ཀྱི་མི་ཐོག་བཞི་པ་ཅིག་ཕ་གི་གུ་ཇུ་རཱཏ་ལ་ཡ་འཁྲུངས་བཞག་རོ། ཡབ་མེས་དེ་ནས་མར་ཡོང་བྱས་ད་སློབ་དཔོན་ཁོང་རང་གི་ཅིག་ནཱ་རན་སྭ་མི་ཡིན་པ་ཡོད། ནཱ་རན་སྭ་མི་སྲེད་མེད་ཀྱི་བདག་པོ་བྱས་བྱས་ཁོང་རང་གི་མེས་པོ་བྱས་བྱས་མེས་པོ་འདིའི་སྐབས་སུ་དེ་ནི་མར་རྒྱ་གར་གྱི་མ་ཧཱ་ར་ཤི་ཏྲ་ཕྱོགས་ལ་སྤོས་བཞག་འདིའི་རྗེས་ལ་ཡ་ཁོང་རང་གི་ཡང་འདི་རེད་བཞག་ག་རེ་ཟེར་ར། ད་མཚན་འདི་དང་འདི་ཡིན་པ་ཡོད་པ་ཅིག་དཱ་མོ་དར་དེ་རེད། དཱ་མོ་དར་དེ་ལ་ཆོས་འཕགས། ཆོས་འཕགས་ཀྱི་སྐབས་སུ་དེ་ནི་གཞི་ནས་རྒྱ་གར་ལྷོ་ཕྱོགས་ལ་མར་སྤོས་བཞག་རྒྱ་གར་ལྷོ་ཕྱོགས་ལ་སྤོས་པ་ཙམ་མ་ཟད་ཁོང་རང་གི་ད་འདི་ཆོས་འཕགས་གསུང་མཁན་དེ་ཁོང་རང་གི་ད་སྤོ་བོ་ད་དེ་སྤོ་བོ་འདྲ་ཅིག་ཞུ་དགོས་རེད་བ། སྤོ་བོ་རེད་བཞག་ཁོང་རང་གི་འདི་སྤོ་བོ་དེ་གི་ཆོས་འཕགས་གསུང་མཁན་དེ་སྙན་ངག་ཧ་ཅང་གི་ག་རེ་ཟེར་ན་མཁས་པ་ཅིག་ཡིན་པ་སོང་ཙང་དེ་འདྲ་འདི་གི་ལྷོ་ཕྱོགས་དེ་འདྲ་དེ་གི་ད་དེང་སང་བྱས་པ་ཡིན་པ་ཡིན་ན་དེ་ཏ་མིལ་ནཱ་ཌུ་ཞུ་རོགས་ལ། ཏ་མིལ་ནཱ་ཌུ་གི་ས་ཆ་འདི་ལ་ཡ་ཤན་དེ་ཉིད་ཀྱི་ཀཱན་ཅི་པུར་ཟེར་མཁན་གྱི་ལུང་པ་འདི་གི་ག་རེ་ཟེར་དུས་ཙམ་པ་རྒྱལ་པོའི་གི་ཕོ་བྲང་ནང་མའི་གི་འདི་རེད་ཤག་སྙན་ངག་པ་རེད་ཤག་ད་འདི་གི་བུ་མ་ནོ་ར་ཐ་ཟེར་མཁན་དང་འདི་གི་བུ་ཝེར་དྷ་ཏ་ཟེར་མཁན་དེ་ལ་ཡ་འདི་སློབ་དཔོན་གདན་ཁྲི་འཁྲུངས་ཤག་ད་མདོར་བསྡུས་ནས་ཞུས་ན་སློབ་དཔོན་གདན་ཁྲི་འདི་ག་རེ་ཟེར་དགོས་རེད། འཁྲུངས་ས་དེ་དེང་གི་ཏ་མིལ་ནཱ་ཌུ་གི་ས་ཆ་ཀཱན་ཅི་པུར་ཟེར་མཁན་དེ་རེད་ཤག་ད་འདི་ཡིན་པ་དེ་ག་པར་ཡོད་རེད་ཟེར་ན་སློབ་དཔོན་ཁོང་རང་གིས་མཛད་བཞག་རྒྱུ་གི་ད་གིན་གོང་དུ་ཞུས་པ་ནང་བཞིན་མཛེས་མ་ཨ་ཝན་ཏི་ཀའི་གི་གཏམ་རྒྱུད་ཞུ་མཁན་གྱི་དེའི་ནང་ལོགས་ལ་ཡ་སློབ་དཔོན་ཁོང་རང་གི་རང་རྣམ་ཅིག་ཡོད་རེད་ལ། རང་རྣམ་དེའི་ནང་ལོགས་ལ་ཡ་དེ་འདྲ་ཁོང་རང་གི་བརྒྱུད་པ་དེ་ཚོ་ཚང་མ་ཅིག་མར་བྲིས་བྱས་ཀཱན་ཅི་པུ་ར་ཟེར་གྱི་ས་ཆ་འདི་ལ་ཡ་ཁོང་རང་གི་ག་རེ་ཟེར་ན་འཁྲུངས་ཡུལ་དེ་ཡིན་པ་དང་། དེ་ནས་དེ་ཙམ་མ་ཟད་སྙན་ངག་མེ་ལོང་མ་གི་དེ་འདྲ་གབ་ཚིག་གི་རྒྱན་ཅིག་ཡོད། གབ་ཚིག་གི་རྒྱན་དེ་འདྲ་ལེའུ་3་པའི་གི་མཐའ་དེ་ལ་ཡ་གབ་ཚིག་གི་རྒྱན་དེ་ལ་ཡ་གྲངས་ཀྱི་གབ་ཚིག་གྲངས་ཀྱི་གབ་ཚིག་ནང་ལོགས་ལ་ཡ་དེ་ནི་ཁོང་རང་གི་སྐྱེ་སའི་གི་འཁྲུངས་སའི་གི་ཡུལ་དང་འཁྲུངས་པའི་གནས་སྐབས་ཀྱི་རྒྱལ་པོའི་གི་མཚན་དེ་ཚོ་ཡོད། ད་གབ་ཚིག་དེ་གྲངས་ཀྱི་གབ་ཚིག་དེ་ག་རེ་ཟེར་ན་འདི་ཅིག་ཡིན་པ་ཡོད། གནའ་དེང་དབུས་ན་ཡི་གེ་བཞི་ཡི་གི་བརྒྱན་པའི་གི་གྲོང་ཁྱེར་ནང་ལོགས་ལ་ཡ་ཡི་གེ་བརྒྱད་དང་ལྡན་པའི་གི་རྒྱལ་པོ་ཅིག་ཡོད་རེད་ཟེར། ད་འདི་གི་གྲོང་ཁྱེར་འདི་ཡི་གེ་བཞི་ཡིས་བརྒྱན་པའི་གི་གནའ་དེང་གི་ཡི་གེ་བཞི་ཡིས་བརྒྱན་པའི་གི་ག་རེ་ཟེར་ན་གྲོང་ཁྱེར་དེ་སུ་རེད་ཟེར་དུས་ཙམ་པ་དེ་འདྲ་ཀཱན་ཅི་པུར་ལ་དེ་ཆགས་ཀྱི་ཡོད་རེད། རྒྱལ་པོ་དེ་ཡི་གེ་མི་རྟག་ཡི་གེ་བརྒྱད་ཅན་བཞུགས་བྱས་བྱས། ཡི་གེ་བརྒྱད་དང་ལྡན་པའི་རྒྱལ་པོ་ཅིག་ཡོད་ཟེར་བ་རེད། ཡི་གེ་བརྒྱད་དང་ལྡན་པའི་རྒྱལ་པོ་དེ་སུ་རེད་ཟེར་ན་རྒྱལ་པོ་པ་ལ་བ་ཟེར་མཁན་དེ་རེད་ཤག་ད་རྒྱལ་པོ་པ་ལ་བའི་དེ་རྗེས་སུ་རྒྱལ་པོ་པ་ལ་བ་ཟེར་མཁན་དེ་གི་རྒྱལ་སྲིད་དེ་ཅིག་ག་རེ་ཟེར་བ་རེད། བར་དེ་ལ་ཡ་སྡེ་གཟར་འདྲ་བོ་ཞིག་བྱུང་། དེ་རྗེས་ལ་ཡ་སློབ་དཔོན་གདན་ཁྲི་དེ་ཕོ་བྲང་ནང་མ་གི་སྙན་ངག་པ་བྱས། སྙན་ངག་མེ་ལོང་མ་དེ་ཡང་དེ་འདྲ་རྒྱལ་པོ་འདི་གི་སྲས་སྲོལ་དེ་ཚོ་གི་ཆེད་དུ་ག་རེ་བརྩམས་པ་ཅིག་རེད་བྱས་བྱས་དེ་འདྲ་ཅིག་གྲགས་འདུག་ཟེར་ལ། སྙན་ངག་མེ་ལོང་མ་འདི་དང་པོ་མཛད་དུས་ཀྱི་སྐད་ཡིག་གང་གི་ནང་ལ་ཅིག་སྐད་རིགས་གང་གི་ནང་མཛད་ཡོད་ན། ལེགས་སྦྱར་གྱི་སྐད་ནང་ལ་མཛད་ཡོད་ན། ཏ་མིལ་གྱི་སྐད་ནང་ལ་མཛད་ཡོད་ན། ཨོ་ལགས་སོ། འདི་རེད་ཤག་དང་པོ་དེ་ད་མཛད་དེ་ལེགས་སྦྱར་སྐད་རང་ནང་ལོགས་ལ་ཡ་མཛད་གནང་ཤག་རོ། ལེགས་སྦྱར་གྱི་སྐད་ལ་མཛད་པ་གང་ཞིག་ལ་ཡ་འདི་ནི་ད་གིན་ཕྱིས་སུ་དང་པོ་ཐོག་མར་སྐད་ལ་ཕར་བསྒྱུར་ཡས་དེ་ཏ་མིལ་ནཱ་ཌུ་ཁོ་རང་ཚོའི་སྐད་ལ་བསྒྱུར་བྱས། ད་ཁོ་རང་འཁྲུངས་ས་གི་ཏ་མིལ་གྱི་སྐད་ཅིག་ཡོད་རེད་བ་ལ། ཡུལ་མི་རང་བཞིན་སྐད་ཅིག་མ་གི་ཏ་མིལ་རང་གི་སྐད་ཅིག་འོ་འདི་གི་སྐད་དེ་ལ་ཡ་བསྒྱུར་བ་གནང་བཞག་རེད་བ། ད་འདི་ལས་སྙན་ངག་མེ་ལོང་མ་དེ་ད་སྐད་ཡིག་གཞན་པ་ལ་བསྒྱུར་བ་དང་པོ་དེ་ཏ་མིལ་གྱི་སྐད་དེ་ཆགས་ཀྱི་འདུག་འདི་ནི་རྒྱ་གར་ལྷོ་ཕྱོགས་ཀྱི་སྐད་དེ་བྱས། དེ་ཙམ་མ་ཟད་ད་དེ་འདྲ་ད་རུང་འདི་ལྷན་ཐབས་ཀྱི་ཚུལ་དུ་ཅིག་ཞུ་ཡས་ལ་ཡ། སྙན་ངག་མེ་ལོང་མ་འདི་ལ་ཡ་འགྲེལ་པ་དང་པོ་ཅིག་ཡོད་རེད་བ་ལ། འགྲེལ་པ་དང་པོ་མཛད་མཁན་དེ་ཡང་དེ་འདྲ་ང་ཚོ་འགྲེལ་པ་རཏྣ་ཤྲཱི་བྱས་ནས་ཞུ་གི་རེད་བ། སློབ་དཔོན་རཏྣ་ཤྲཱི་བྱས་བྱས། རིན་ཆེན་དཔལ་བྱས་བྱས། རིན་ཆེན་དཔལ་གྱིས་མཛད་བཞག་རྒྱུ་གི་འགྲེལ་པ་འདི་ཡང་སློབ་དཔོན་འདི་ཡང་དེ་འདྲ་སི་རི་ལང་ཀ་ནས་རེད། ཏ་མིལ་ནཱ་ཌུ་གི་སི་རི་ལང་ཀ་གི་སློབ་དཔོན་ཅིག་རེད། སློབ་དཔོན་སི་རི་ལང་ཀ་ཡིན་པ་མ་ཟད་ཁོང་ནང་པའི་གི་སློབ་དཔོན་ཅིག་རེད། ནང་པའི་སློབ་དཔོན་ཅིག་ཡིན་པ་མ་ཟད་དུས་སྐབས་འདི་གི་སློབ་དཔོན་གདན་ཁྲི་དང་ལོ་100་200་ཅིག་མ་གཏོགས་ཁྱད་པར་ཡོད་མ་རེད། འགྲེལ་པ་དེ་ཕྱིས་སུ་དཔང་ལོ་ཙཱ་བའི་གི་ཕྱག་ལ་ཡ་སོན་བྱས། དཔང་ལོ་ཙཱ་བའི་དེ་འདྲ་དཔང་ཁྲིགས་ཟེར་དེ་ནང་ལོགས་འགྲེལ་པ་དེ་ཁུངས་ལ་གཏུགས་བྱས་མང་པོ་ཞིག་གསུངས་ཡོད་རེད། ང་རང་ཚོ་བོད་པའི་གི་བོད་འགྲེལ་གཙོ་བོ་ཁམས་འགྲེལ་ནང་ལོགས་ལ་ཡང་དེ་འདྲ་རཏྣ་ཤྲཱི་ནས་ཚུར་བསྒྱུར་བྱས་མང་པོ་ཡོད་རེད། དེ་ཙམ་མ་ཟད་ད་སྤྱི་བཏང་གི་བློ་ག་རེ་ཟེར་ན་ད་གིན་ད་ལྷན་ཐབས་ཀྱི་ཚུལ་ཅིག་ཞུས་ན། རྒྱ་གར་གྱི་གཞུང་གཞན་པ་སུ་གཅིག་ལ་ཡང་དེ་འདྲ་གི་འགྲེལ་པ་མང་པོ་ཡོད་མ་རེད། སྙན་ངག་མེ་ལོང་མ་གཅིག་པོ་ལ་ཡང་འགྲེལ་པ་བདུན་ཙམ་ཡོད་རེད། རྒྱ་འགྲེལ་ཁོ་རང་བདུན་ཙམ་ཡོད་རེད། དེའི་ནང་ལོགས་ང་ཚོ་བོད་པའི་ལ་ཡང་ད་རཏྣ་ཤྲཱི་དེ་དང་ངག་གི་ངག་དབང་གྲགས་པ་གི་ག་རེ་ཟེར་དུས་ཙམ་པ་ཡང་འགྲེལ་པ་གཉིས་དེ་བོད་ལ་ཡང་འབྱོར། དེ་ཡང་སི་ཏུ་པཎ་ཆེན་གྱི་ཕྱག་ལ་ཡང་འབྱོར་བྱས་ཏེ་དེ་འདྲ་ཅིག་རེད་ཤག་ཞེས་ཞུ་ཡས་ཡིན། ལགས་སོ། ད་སྙན་ངག་མེ་ལོང་མ་དེ་བོད་ལ་འགྱུར་ཚར་བའི་རྗེས་ལ་ད་བོད་ལ་ཡང་ཁོ་ཅིག་སྙན་ངག་འབྲི་སྟངས་དེ་རྒྱན་གྱི་ཅིག་ནས་ཅིག་གསར་པ་ཅིག་དར་བའི་བཟོ་འདྲ་བོ་ཅིག་དེ་འདྲས་ཅིག་རེད། དེ་སྔོན་ལ་ཡོད་རྒྱུ་ད་གྲོང་ཚོའི་ཕལ་སྐད་ཟེར་ན་རེད། དེ་འདྲས་འདྲ་བོ་ཅིག་ལ་བརྩིས་བྱས་དེ་འདྲས་ཀྱི་ཡང་ཅིག་དགོངས་ཚུལ་དེ་འདྲས་ཡོང་ངེས་འདུག་དེ་ཚོ་ཐད་ལ་ཁྱེད་རང་ཅིག་གཟིགས་ཚུལ་འདྲ་བོ་ག་རེ་ཡོད་ན། འདི་རེད་ཤག་ད་སྙན་ངག་མེ་ལོང་མ་མ་དར་གོང་ལ་ཡ་བོད་ལ་ཡ་ད་བོད་པ་རང་གི་ད་གཞུང་ལུགས་ད་དམིགས་བསལ་ཡོད་མ་རེད། འདི་དེ་ད་བོད་པ་རང་གི་ག་རེ་ཟེར་དགོས་རེད། འདི་དམངས་སྲོལ་གྱི་ད་སྙན་ངག་བྲིས་སྲོལ་ཟེར་ན་མི་འདུག་ད་འདི་འདྲ་གི་ཅིག་ཡོད་རེད་བ། ད་སྲིད་པ་ཆགས་ལུགས་ཟེར་ཡ་ལ་སོགས་པ་དང་། དེ་ནི་རྡོ་རིང་ཁག་ལ་ཡ་བྲིས་བཞག་རྒྱུ་དང་། ཏུན་ཧོང་གཏེར་ཡིག་ནང་ལོགས་ལ་ཡོད་བསྡད་རྒྱུ་གི་སྙན་ངག་དེ་འདྲ་འདུག་ད་དམངས་གཞས་དེ་འདྲའི་བཟོ་འདྲ་བོ་དེ་འདྲ་ཡོད། ད་ཡིག་ཐོག་ལ་འཁོད་པ་དེ་འདྲ་མཇལ་ཡ་ཡོད་རྒྱུ་དེ་ནི་རྡོ་རིང་དང་། དེ་ནི་ག་རེ་ཟེར་དགོས་རེད། བཙན་པོའི་གི་མགུར་གླུ་དེ་ཚོ་རེད་བ་ལ། དེ་མ་གཏོགས་གཞན་པ་དམིགས་བསལ་གྱི་མཇལ་ཡ་ཟེར་མི་འདུག་ད་ཡིན་པ་ཡིན་ན་སྙན་ངག་མེ་ལོང་མ་མ་བསྒྱུར་གོང་ལ་ཡ་བོད་ལ་ཡ་རྒྱ་གར་གྱི་རྩོམ་རིག་གི་ཤན་དེ་ད་ཕལ་ཆེར་ཐོན་མི་གི་ཡི་གེ་གསར་སུ་བཏོད་པ་འདི་སྐབས་སུ་ནས་ང་རང་གི་ཕལ་ཆེར་ཐེབས་ཡ་འགོ་བཙུགས་རེད་དྲན་གྱི་འདུག་ག་རེ་ཟེར་ན་ཐོན་མི་གི་དེ་འདྲ་ཡིག་ཕུད་ཅིག་ཕུལ་ཡོད་པ། ཞལ་རས་གསལ་ལ་ངག་མདངས་ག་པར་བཟང་ཟེར། འོ་འདི་ད་སྙན་ངག་གི་ག་རེ་ཟེར་ན་སྒྲ་རྒྱན་ཕུལ་དུ་བྱུང་བ་གི་རྒྱན་ཅིག་ཆགས་ཀྱི་ཡོད་རེད། གཉིས་སུ་དེ་འདྲ་དུས་རབས་མར་ཡོང་དུས་ཙམ་པ་ད་དུས་རབས་བརྒྱད་པའི་གི་ནང་ལོགས་ལ་ཡ་བརྒྱད་པ་དང་དགུ་པའི་བར་ལ་ཡ་བཀས་བཅད་རིམ་པ་གསུམ་ཙམ་ཅིག་མཛད་ཡོད་རེད། བཀས་བཅད་རིམ་པ་གསུམ་མཛད་པའི་སྐབས་སུ་དེ་ནི་བཀས་བཅད་མཛད་ཡས་དེ་ཡང་གཞི་རྩ་བྱས་ཏེ་རྒྱ་གར་གྱི་ཡི་གེ་ཚུར་ག་རེ་ཟེར་ན་གཞུང་ལུགས་བསྒྱུར་ཡས་ཆེད་དུ་བཀས་བཅད་མཛད་ཡོང་དུས། དུས་སྐབས་དེ་ལ་ཡ་རྒྱ་གར་གྱི་རིག་གཞུང་མང་པོ་ཅིག་ག་རེ་ཟེར་ན་སྐད་ཡིག་གི་ད་འགྲོས་རེད། དེ་ཚོ་གི་ཤུགས་རྐྱེན་ཐེབས་ཡོད་རེད། གཉིས་ནི་ད་ལྟ་སྙན་ངག་མེ་ལོང་མ་མ་བསྒྱུར་གོང་དུ་སྐྱེས་རབས་བསྒྱུར་ཡོད་རེད། སངས་རྒྱས་ཀྱི་སྤྱོད་པ་དེ་ཚོ་བསྒྱུར་གནང་ཡོད་རེད། མགོན་པོ་ཀླུ་སྒྲུབ་ཀྱིས་མཛད་བཞག་རྒྱུ་གི་ཤེས་རབ་སྡོང་པོ་ལ་སོགས་པ་དེ་ཚོ་བསྒྱུར་ཡོད་དུས། དེ་ཚོ་གི་རྩོམ་གྱི་ཤན་མང་པོ་ཞིག་བོད་ལ་སླེབས་པ་ཙམ་མ་ཟད། བོད་པའི་གི་མཁས་པ་དེ་ཚོ་གི་ཡང་རྩོམ་གྱི་གཞུང་ཡས་ཀྱི་རྩོམ་རིག་སྦྱོང་ཡས་ཀྱི་ག་རེ་ཟེར་དགོས་རེད། ད་ལྟེ་བ་འདྲ་བོ་དེ་སྐྱེས་རབས་དེ་ཚོ་གནང་གི་འདུག་དེ་ཡིན་པ་དེ་ས་པཎ་དང་དེ་ཚོ་རྣམ་ཐར་མང་པོ་ཅིག་ལ་ཡང་དང་པོ་སྙན་ངག་དང་ཐ་སྙད་རིག་པ་སྦྱང་ཡས་དང་། ལྷག་པར་དུ་སྙན་ངག་གི་སྒྱུ་རྩལ་སྦྱང་ཡས་ལ་ཡང་སྐྱེས་རབས་དེ་ཚོ་ཡང་གཟིགས་པ་ཡིན། བྱས་བྱས་ད་བོད་པའི་གི་རྣམ་ཐར་རེད། རྟོགས་བརྗོད་རེད། ཡོངས་སུ་རྫོགས་པ་ཅིག་ལ་ཡང་སྐྱེས་རབས་ཀྱི་ཤན་ཞུགས་བསྡད་ཡོད་རེད་དེ། ད་ཡང་ནི་ཕྱོགས་གཞན་པ་ཅིག་ནས་ཞུས་པ་ཡིན་ན། ད་ང་རང་གི་བསམ་ཚུལ་ཞུས་པ་ཡིན་ན། བོད་པའི་གི་གནའ་བོའི་གི་རྩོམ་འདི་ལ་ཡང་སྙན་ངག་མེ་ལོང་མ་བསྒྱུར་ཚར་བའི་རྗེས་ལ་ཡང་དེ་ནི་ཤུགས་རྐྱེན་ཟེར་ན་མི་འདུག་ད་ག་རེ་ཟེར་དགོས་རེད། ལྡོག་ཕྱོགས་དང་དྲང་ཕྱོགས་གཉིས་ཀ་ནས་ཐེབས་ཡོད་ཀྱི་རེད་དྲན་གྱི་འདུག་ཡིན་པ་ཡིན་ན་གཙོ་བོ་དེ་ངས་དྲང་ཕྱོགས་ནས་ཤུགས་རྐྱེན་ཐེབས་པ་ཅིག་ལ་ཅིག་ངོས་འཛིན་བྱེད་ཀྱི་ཡོད། རྒྱུ་མཚན་ག་ཚོད་སྙན་ངག་མེ་ལོང་མ་བསྒྱུར་བ་འདི་ནས་བཟུང་ཅིག་བོད་པའི་གི་སྔར་གྱི་སྐད་ཆའི་གི་འགྲོས་དེ་ཚོ་ལ་ཡང་གཞུང་ལུགས་རིག་པའི་སྟེང་ནས་འགྲེལ་བཤད་རྒྱག་སྟངས་ཅིག་བྱུང་བ་རེད་བ། གཞུང་ལུགས་རིག་པའི་སྟེང་ནས་འགྲེལ་བཤད་རྒྱག་སྟངས་བྱུང་བ་ཙམ་མ་ཟད། སྙན་ངག་རིག་པ་བསྒྱུར། སྙན་ངག་མེ་ལོང་མ་བསྒྱུར་ཟིན་པའི་རྗེས་ཕྱིས་དང་དེ་སྔོན་གྱི་ད་བོད་པའི་གི་རྩོམ་རིག་གི་ཕོན་རེད། རྩོམ་རིག་གི་གྲངས་འབོར་རེད། རྩོམ་རིག་གི་སྤུས་ཚད་རེད། དེ་ཚོ་ཚང་མ་ཅིག་ལ་ང་ཚོས་ཕར་ཅིག་ལྟ་ཡོང་དུས་ཙམ་པ་ཡ། ད་སྙན་ངག་མེ་ལོང་མ་བསྒྱུར་ཟིན་ཚར་བའི་རྗེས་ཀྱི་རྩོམ་རིག་གི་གྲངས་འབོར་ཡང་ཧ་ལས་པ་ཅིག་རེད། ད་དེ་འདྲ་ང་རང་ཚོའི་གི་རྩོམ་རིག་གསེར་གྱི་སྦྲམ་བུ་ཟེར་ཅིག་བོད་པའི་མཁས་པའི་གི་ཅིག་རྩོམ་རིག་ཕྱོགས་སྒྲིག་བྱ་རྒྱུ་ཅིག་བོད་ནས་ཐེབས་ཅིག་འདི་ནང་ལོགས་ལ་གཟིགས་པ་ཡིན་པ་ཡིན་ན། ད་བོད་པའི་གི་རྦད་དེ་ག་རེ་ཟེར་དགོས་རེད། སྙན་ངག་མེ་ལོང་མ་ཡ་གསན་གཟིགས་གནང་ཚར་བའི་རྗེས་ལ་ཡ། ད་ག་རེ་ཟེར་རེད། རྟོགས་བརྗོད་བྲིས་ཡ་ཡིན་ན་རེད། རྣམ་ཐར་བྲིས་ཡ་ཡིན་ན་རེད། ཚང་མ་ཅིག་ཤུགས་རྐྱེན་ཡག་ས་ནས་ཐེབས་བཞག་དྲན་པ་ཅིག་ང་རང་གིས་དྲན་གྱི་འདུག་དེ་འདྲ་ཅིག་ལགས་སོ། ད་གདན་འདྲེན་ཞེ་དྲག་བྱས་པའི་དེབ་འདི་ད་ཝཱ་ར་ཎ་སི་སློབ་ཐོན་གྱི་ད་ཆེད་དེབ་ཅིག་རེད། དེའི་ནང་ལ་ད་སྙན་ངག་མེ་ལོང་མ་ལ་ཞིབ་འཇུག་བྱས་པའི་དཔྱད་རྩོམ་ལྔ་འདུག་ད་དཔྱད་རྩོམ་དེ་ཚོ་ཅིག་བྲིས་སྟངས་དེ་ཚོ་དེང་སང་ཅིག་ནུབ་ཕྱོགས་ཀྱི་དཔྱད་རྩོམ་བྲིས་སྟངས་རང་སྒང་ལ་ཅིག་ཕེབས་ཀྱི་ཡོད་ན། དེ་ག་འདྲ་ཡིན་ན། ད་དཔྱད་རྩོམ་དེ་ལྔ་པོ་ནང་ལ་ཅིག་ཁྱེད་རང་ཅིག་བག་ཆགས་ཟབ་ཤོས་འདྲ་བོ་ཅིག་དེ་ནང་ལ་ཅིག་སྔོན་མ་མ་ཤེས་པ་གསར་པ་ཤེས་པའི་བཟོ་འདྲ་བོ་ཅིག་དེ་འདྲ་ག་རེ་འདུག་རྩོམ་རིག་གི་ནང་ལོགས་ལ་ད་ང་རང་གི་བག་ཆགས་ཟབ་ཤོས་ཟེར་ན་མི་འདུག་ རྩོམ་ཚང་མ་འདྲ་བོ་ཅིག་ད་སྤྱིར་བཏང་བྱས་ན་འདི་དེབ་དེ་ད་ལོ་ད་ང་རང་ཞུས་པ་ན་ཝཱ་ར་ཎ་སིའི་ནང་ལོགས་ནས་སློབ་མའི་ཆེ་བསྟོད་ག་རེ་ཟེར་དགོས་རེད། སློབ་སྟོན་གྱི་ཆེད་དེབ་ཀྱི་རྩོམ་བཏོན་པ་དེ་ད་དང་པོ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། དེ་རྒྱུ་མཚན་ག་རེ་ཟེར་ན་ངས་རྩོམ་དེ་ཚོ་ཡག་པོ་ཞེ་པོ་ཅིག་མཐོང་སོང་། ཚང་མ་མཐོང་དུས་ཙམ་པ་ཡ་ད་རྩོམ་དེ་ཚོ་བདག་པོ་བརྒྱབ་བྱས་ཅིག་མ་བཏོན་ན་ཕར་འཐོར་འགྲོ་ན་དེ་ནི་ཅིག་ཡང་ཕངས་སེམས་འདྲ་བོ་ཅིག་སྐྱེས་སོང་། ད་རྩོམ་འདི་ནང་ལ་གཙོ་བོ་དེ་ག་རེ་འདུག་ལབ་ཞུས་པ་ཡིན་ན་སྙན་ངག་གི་མཚན་ཉིད་དེ་ཚོ་གཏན་འབེབས་ཡག་པོ་ཞེ་པོ་གནང་བཞག་དེ་རྩོམ་གཅིག་གི་ནང་ལོགས་ལ་ཡ། གཉིས་ནས་ཀྱི་རྩོམ་རིག་ཡག་པོ་གཅིག་ག་རེ་འདུག་ཞུས་པ་ན་འདིའི་ནང་ལོགས་ལ་ཡ། སློབ་དཔོན་གདན་ཁྲི་གིས་བརྩམས་བཞག་རྒྱུ་གི་སྙན་ངག་མེ་ལོང་མ་འདི་གི་ཁྱད་ཆོས་དང་སྙན་ངག་མེ་ལོང་མ་འདི་གི་རྒྱ་གར་གྱི་རྩོམ་རིག་ནང་ལོགས་ལ་ཡ་གོ་བབ་ག་འདྲ་ཞིག་བཟུང་ཡོད་རེད། འདི་གི་བོད་པའི་གི་ག་རེ་ཟེར་དགོས་རེད། ཤོང་སྟོན་ལོ་ཙཱ་བ་རྡོ་རྗེ་རྒྱལ་མཚན་གྱིས་སྙན་ངག་དེ་འདྲ་མང་པོ་ཅིག་གི་ནང་ལོགས་ནས་སྙན་ངག་མེ་ལོང་མ་གཅིག་པོ་དེ་བདམས་བྱས་བསྒྱུར་དགོས་ཡ་ག་རེ་རེད་ཟེར་གི་རྩོམ་ཞིག་འདུག་འདི་ཚོ་དཔེ་ཡག་པོ་མཐོང་སོང་། གཉིས་ནས་ད་རྩོམ་གཞན་པ་ཅིག་ད་རྒྱན་དང་སྙན་ངག་གི་སྐོར་དེ་རེད་ཤག་ང་ཚོ་རྒྱན་གྱི་བསྟན་བཅོས་ཟེར་ན་ག་རེ་ཟེར་གི་རེད། སྙན་ངག་ཟེར་ན་ག་འདྲ་ཟེར་གི་རེད་ཟེར་ཅིག་འོ་འདིའི་སྐོར་ལ་ཡ་ཡང་ཁོ་རང་ཚོ་གི་དེ་རྒྱ་གར་གྱི་ཡང་གཞུང་ལུགས་དང་འདི་ནི་ག་རེ་ཟེར་དགོས་རེད། དེ་གི་ཡང་དབྱིན་ཇིའི་གི་དེ་འདྲ་གི་དེ་ག་རེ་ཟེར་དགོས་རེད། ཞིབ་འཇུག་པ་དེ་ཚོ་གི་ཞིབ་འཇུག་བྱེད་རྒྱུ་གི་ཡང་དཔྱད་གཞི་དེ་འདྲ་བེད་སྤྱོད་བཏང་བྱས་དེ་ནི་འདི་རྩོམ་དེ་འདྲ་ལྟར་དུ་ན་རྩོམ་ཚད་དང་ལྡན་པ་ཅིག་ང་རང་གི་ཐོག་དེ་འདྲས་མཐོང་སོང་། མཐོང་པ་སོང་ཙང་དེ་ངས་དེབ་པར་སྐྲུན་བྱས་པ་ཡིན་པ་ཡིན་ན་འདི་གི་ད་ང་ཚོ་དེ་ཙམ་མ་ཟད་འདི་གི་བོད་པའི་གི་རྩོམ་རིག་ལ་ཡ་ཞིབ་འཇུག་བྱེད་མཁན་དེ་ཚོ་ལ་ཡ་ག་རེ་ཟེར་དགོས་རེད། ལེགས་སྐྱེས་ཟེར་ན་མི་འདུག་ཁོ་ཚོ་ལ་ཡ་ཡང་དཔྱད་གཞི་གསར་པ་ཅིག་རག་ཡ་རང་གི་རེད་བྱས་བྱས་འོ་དེ་བྱས་ཡིན་ལོ། ལགས་སོ་རྒན་ལགས། ད་དུས་ཚོད་དབང་གིས་ང་གཉིས་བགྲོ་གླེང་འདི་ནས་མཚམས་འཇོག་ཞུ་གི་ཡིན། བློ་བཟང་ཆོས་གྲགས་ལགས་ང་ཚོ་དཔེ་ཀློག་ལེ་ཚན་ནང་ཕེབས་ནས་བཀའ་མོལ་ལྷུག་པོ་གནང་བར་ཐུགས་རྗེ་གནང་། ཐུགས་རྗེ་གནང་། བཀའ་དྲིན་ཆེ་གོ་སྐབས་གནང་བ། ལྷན་རྒྱས་ནས་ང་ཚོ་དཔེ་ཀློག་ལེ་ཚན་ལ་གསན་གཟིགས་གནང་བར་ཐུགས་རྗེ་གནང་།